རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་རྩང་ཐེངས་འགྱོ་དེ་ནས་མ་ཅུང་ཟད་འགའ་དེ་ཞུ་དེ་ཡིན། ཀྱེ་ཧེ་རྒྱལ་པོས་རང་སྣང་ངོ་མ་ཤེས་ན། བཀའ་མདོ་རྒྱུད་ལ་མཁས་ཤིང་བསྐལ་པ་ཆུད་ཟོས་ཀྱི་སངས་མི་རྒྱའོ། རང་སྣང་ངོ་ཤེས་ན་གནས་ཀྱི་ར་ཚད་ཀྱི་གི་སངས་རྒྱས་སོ། རང་སྣང་ངོ་མ་ཤེས་ན་ཤི་མ་ཐག་ཏུ་ཆོས་ཉིད་བར་དོར་གཤིན་རྗེ་ཆོས་ཀྱི་རྒྱལ་པོའི་སྐུར་འཆར་རོ། གཤིན་རྗེ་ཆོས་ཀྱི་རྒྱལ་པོའི་སྐུ་མཆེད་པ་ནི་ནམ་མཁའ་དང་མཉམ་པ་འབྲིང་བ་ནི་རི་རབ་ཙམ་གྱི་འཇིག་རྟེན་གྱི་ཁམས་གང་ནས་འོང་ངོ་། དེ་ཡང་ཡང་སྲིད་མ་འཆི་ནན་པ་མེད་ཤི་མེད་དུ་ཡོད་པ་སྐྲ་སེར་བོ་ཅན་མི་སྲིད་པ་ཅན། སྐེ་ཕྲ་བ་ལག་ན་ཕྲེང་ཤན་ཐོགས་པ་ཁ་ནས་སྒྱོགས་ཟུག་གི་སྒྲ་སྒྲོག་པ་ཀླད་པ་མཐོང་བ་མགོ་ལུས་ཕྲ་བ་དང་སྙན་འདོན་པ་དེ་ལྟ་བུའི་འཇིག་རྟེན་གྱི་ཁམས་གང་ནས་འོང་ངོ་གསུངས་ཏེ། ཐ་མ་དམྱལ་བ་གི་སྣང་བ་ལེན་མཁན། དམྱལ་སྲུང་རྣམས་ཀྱིས་བསྲེགས་བསྡད་པ་སྟོབས་ཅན་སྡང་བསྡད་པ་དེ་རྣམས་ཚང་མ་རང་གི་སེམས་འཁྲུལ་འགྲོ་དུས་ཡི་དྭགས་ཀྱི་ལྷ་དེ་ཚོ་ད་དེ་འདྲ་སྣང་སོང་དུས། ཡིན་གྱི་ཡི་དྭགས་ཀྱི་ལྷ་དེ་ནི་སུ་མ་ལ་སླེབས་འོང་བ་ལ་དེ་ཁ་སེམས་འཁྲུལ་ནས་དེ་དང་དེ་ཟེར་དགོས་བསམ་ནས་རིག་པ་རང་ངོ་མ་ཟིན་ན་ད་འཁྲུལ་སོང་བ་དེ་བསྟན་བཞིན་ཡོད་རེད། ཀྱེ་རེ་རྒྱལ་པོ་དེ་ལྟ་བུའི་སྣང་བ་ཤར་ནས་སོང་བའི་ཚེ་ཁྱོད་འཇིགས་པ་དང་སྐྲག་པ་མ་ཟད་ཀྱི་ཁྱོད་རང་བག་ཆགས་ཡིད་ཀྱི་ལུས་ཡིན་པས་བསད་པ་དང་གཏུབ་པ་སོང་ཡང་འཆི་རྒྱུ་མེད་ཟེར། ད་ངོ་མ་ཅི་ད་དེ་བསད་རྒྱུ་གཏུབ་རྒྱུ་ཟེར་ཡོད་མ་བར་དོ་གི་ལུས་ལྟ་བུ་ཡིན་ན། ཡོད་མ་རེད་དེ། ཡིན་ན་ཁོ་རང་བསད་དགོས་ལས་སྣང་བ་དེ་ཤར། གཏུབ་དགོས་ལས་སྣང་བ་དེ་ཤར་འགྲོ་གི་ཡོད་རེད། དོན་ལ་ཁྱོད་སྟོང་པའི་རང་གཟུགས་ཡིན་པས་དྲན་སྣང་མི་དགོས་སོ། གཤིན་རྗེ་རྣམས་ཀྱང་རང་གི་རིག་པའི་རང་མདངས་ལས་ཤར་བ་ཡིན་པས་དངོས་པོ་ཅན་དུ་གྲུབ་པ་མེད་དོ་ཟེར་ནས་རང་གི་རིག་པའི་རང་མདངས་ཕར་སེམས་འཁྲུལ་ནས་ག་རེ་དེ་འདྲ་སྣང་བ་རེད་མ་གཏོགས་ཕྱི་རོལ་གྱི་ཡུལ་གྱི་དངོས་ཕལ་ན་དངོས་སུ་ད་ལྟ་བསད་ཡོང་མི་གཏུབ་ཡོང་མི་ད་དེ་ཡོད་མ་རེད་ཟེར་ནས། སྟོང་པ་ཉིད་ལ་སྟོང་པ་ཉིད་ཀྱི་གླགས་མི་རྙེད་དོ། ཁྱོད་རང་གི་རིག་པའི་རང་རྩལ་ལས་ཤར་བ་མ་གཏོགས་པ་ཕྱི་རོལ་ན་ཞི་བ་དང་ཁྲོ་བོ་ཁྲག་འཐུང་དང་མགོ་བརྙན་རྒྱལ་པོ་དང་གཤིན་རྗེའི་གཟུགས་འཇིགས་བྱེད་ལ་སོགས་པ་དངོས་སུ་གྲུབ་པ་མེད་པར་ཐག་ཆོད་དོ། དེ་ལྟར་ཤེས་ན་འཇིགས་སྐྲག་ཐམས་ཅད་རང་སར་གྲོལ་ནས་གཉིས་སུ་མེད་པར་ཐལ་ནས་སངས་རྒྱས་པ། དེ་ལྟར་མ་ཤེས་ན་ཡི་དྭགས་ཀྱི་ལྷ་ཡིན་ནོ། བདག་བར་དོའི་འཕྲང་ལ་བསུ་བ་ལ་འབྱོན་པར་འདུག་གོ། སྐྱབས་སུ་མཆིའོ་སྙམ་པའི་མོས་པ་དང་མཛོད་ཅིག་དཀོན་མཆོག་གསུམ་རྗེས་སུ་དྲན་པ་གྱིས་ཤིག་ཁྱོད་རང་གི་ཡི་དྭགས་ཀྱི་ལྷ་གང་ཡིན་པ་དེ་དྲན་པ་གྱིས་ཤིག་མཚན་ནས་བོས་ཤིག་བདག་བར་དོར་འཁྱམས་ནས་ཡོད་པའི་ར་མདའ་མཛོད་ཅིག་ཐུགས་རྗེས་ཟུངས་ཤིག་ཡི་དམ་རིན་པོ་ཆེ་ཞེས་བོས་ལ་གསོལ་བ་ཐོབ་ཅིག་ཁྱོད་རང་གི་བླ་མའི་མཚན་ནས་བརྗོད་ལ་བར་དོར་འཁྱམས་ནས་ཡོད་པའི་ར་མདའ་མཛོད་ཅིག་ཐུགས་རྗེས་མ་བཏང་ཅིག་ལ་གསོལ་བ་ཐོབ་ཅིག་ཁྲག་འཐུང་གི་ལྷ་ཚོགས་ལ་མོས་པ་གྱིས་ལ་གསོལ་བ་ཐོབ་ཅིག་སྨོན་ལམ་འདི་ཡང་ཐོབ་ཅིག་ཀྱེ་མ་བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། སྣང་གྲགས་འཇིགས་སྣང་སྤངས་པའི་འོད་ལམ་ལ། བཅོམ་ལྡན་ཞི་ཁྲོའི་ཚོགས་ཀྱིས་ལམ་སྣ་དྲོངས། དབྱིངས་སུ་ཁྲོ་མོའི་ཚོགས་ཀྱིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སོན། དགའ་བའི་གྲོགས་དང་བྲལ་ནས་སྐྱིད་པོ་འཆར། རང་སྣང་སྟོང་པའི་གཟུགས་བརྙན་འཆར་དུས་དེ། སངས་རྒྱས་རྣམས་ཀྱི་ཐུགས་རྗེའི་ཤུགས་སོང་ནས། སྣང་གྲགས་བར་དོའི་འཇིགས་པ་མི་འབྱུང་ཤོག་ཡེ་ཤེས་ཟབ་པའི་འོད་ལྔ་འཆར་དུས་འདི། མི་འཇིགས་མི་སྐྲག་རང་ངོ་ཤེས་པར་ཤོག་ཞི་དང་ཁྲོ་བོའི་གཟུགས་སྐུ་འཆར་དུས་འདི། མི་འཇིགས་གདེང་ཐོབ་བར་དོ་ངོ་ཤེས་ཤོག་ལས་ངན་དབང་གིས་སྡུག་བསྔལ་མྱོང་ཙ་ན། ཡི་དམ་ལྷ་ཡིས་སྡུག་བསྔལ་སེལ་བར་ཤོག་ཆོས་ཉིད་རང་སྒྲ་འབྲུག་སྟོང་ལྡིར་ཙ་ན། ཐམས་ཅད་ཡེ་གྲོལ་སྒྲ་རུ་འགྱུར་བར་ཤོག་ལས་ཀྱི་རྗེས་སུ་འབྲང་དུས་འདི། ཐུགས་རྗེ་ཆེན་པོས་བདག་ལ་བསྐྱབ་ཏུ་གསོལ། བག་ཆགས་ལས་ཀྱི་སྡུག་བསྔལ་མྱོང་དུས་འདི། འོད་གསལ་བདེ་བའི་ཏིང་འཛིན་འཆར་བར་ཤོག་འབྱུང་ལྔའི་ཁམས་ན་དགྲ་རུ་མི་ལྡང་ཞིང་། སངས་རྒྱས་རིགས་ལྔའི་ཞིང་ཁམས་མཐོང་བར་ཤོག་ཅེས་དེ་སྐད་མོས་གུས་དྲག་པོ་དང་བཅས་པའི་སྨོན་ལམ་ཐོབ་ཅིག་འཇིགས་སྐྲག་ཐམས་ཅད་ཡལ་ནས་ངེས་པར་ལོངས་སྐུ་སངས་རྒྱས་པར་འགྱུར་བས་གལ་ཆེའོ། མ་ཡེངས་ཤིག་ཅེས་ལན་གསུམ་མམ་བདུན་གྱི་བར་དུ་བརྗོད་ལ་དེས་སྡིག་པ་ཇི་ལྟར་ཆེ་ཞིང་ལས་འཕྲོ་ནི་ཇི་ལྟར་དམན་ཡང་མི་སྒྲུབ་མི་སྲིད་དོ། འདི་ན་ཇི་ལྟར་ཟེར་ཀྱང་ངོ་མ་འཕྲོད་ན། བར་དོ་གསུམ་པ་ལ་སྲིད་པ་བར་དོ་འཁྱམས་དགོས་པས་དེའི་ངོ་སྤྲོད་འོག་ཏུ་ཞིབ་པར་བསྟན་ནོ་ཟེར། གང་འདྲའི་ཆེ་ཆུང་ལ་འཆི་ཁ་བག་རེ་དང་འཁྲུལ་པ་མང་པོས་ཐུགས་སྒྲོག་ཆེན་མོ་འདི་མེད་པའི་ཐབས་མེད་དོ། གོམས་པ་ཆེ་བ་རྣམས་ལ་བན་རེ་དང་བྲལ་ནས་ཆོས་ཉིད་ལམ་གྱིས་འོང་ངོ་ཟེར་ཏེ། ད་འདི་ཞལ་ལས་སྲིད་པ་བར་དོ་ཟེར་གྱི་དེ་འདྲ་རེད། ད་ལྟ་སླེབས་འོང་རེད། ད་དེ་འདྲ་ན་ད་འདི་ཚོ་གི་གནས་སྐབས་སུ་ངོས་མི་ཟིན་ཚར་དུས་ཞི་བའི་བར་དོ་དང་ཁྲོ་བོའི་བར་དོ་དང་ངོས་མི་ཟིན་ཚར་དུས་དེ་ནི་སྲིད་པའི་བར་དོ་ཟེར་གྱི་དེ་བཞག་འོང་ཤོག་ཟེར་རེད། གསོན་པའི་དུས་སུ་རིག་ཐོག་ཏུ་ངོ་འཕྲོད་པ་དང་ཉམས་མྱོང་ཡོད་པ་ན། འཆི་ཁའི་བར་དོ་ས་བཞག་པའི་དུས་སུ་སྟོབས་ཤིན་ཏུ་ཆེ་བས་གསོན་པའི་དུས་སུ་ཉམས་ལེན་གལ་ཆེའོ། ཡང་གསོན་པའི་དུས་སུ་གསང་སྔགས་ཀྱི་ལྷ་ཡི་བསྐྱེད་རྫོགས་བསྒོམས་པའི་རྣལ་འབྱོར་རྣམས་ནི་ཆོས་ཉིད་ཀྱི་བར་དོ་ལ་ཞི་ཁྲོའི་སྣང་བ་ཡིན་པས། དུས་སུ་སྟོབས་ཤིན་ཏུ་ཆེ་བ་ཡོད་དོ། དེ་བས་གསོན་པའི་དུས་སུ་ཡང་ཁྱད་པར་བར་དོ་ཐུགས་སྒྲོག་འདི་ཡིད་ལ་ཤིན་ཏུ་གསལ་བར་བྱེད་པ་ནི་གལ་ཆེའོ། འདི་བསྐྱང་བར་བྱའོ། ཀུན་མཁྱེན་པར་བྱའོ། བསླབ་པར་བྱའོ། ཚུལ་བཞིན་དུ་ཡིད་ལ་བྱའོ། དུས་དུས་སུ་མ་ཆག་པར་བསླབ་པར་བྱའོ། ཚིག་དོན་ཤིན་ཏུ་ཡིད་ལ་གསལ་བར་བྱའོ། གཤེད་མ་བརྒྱ་ཡིས་དེད་ནས་སོང་ཡང་འདི་ཡི་ཚིག་དོན་ཡིད་ལ་མི་བརྗེད་པར་བྱའོ། འདི་ནི་ཐུགས་སྒྲོག་ཆེན་མོ་ཞེས་བྱ་བ་ཡིན་པས་མཚམས་མེད་པ་ལྔ་བྱས་པའི་མི་རྣམས་ཀྱི་རྣ་ལམ་དུ་ཐོས་ན་ཡང་ངེས་པར་གྲོལ་བར་འགྱུར་རོ། དེ་ཡི་ཕྱིར་ཁྲོམ་ཆེན་པོའི་ནང་དུ་བསླབ་པར་བྱའོ། སྤེལ་བར་བྱའོ། དེ་ལྟར་ལན་གཅིག་ཚོགས་པའི་དོན་མ་རྟོགས་ཀྱང་བར་དོའི་རིག་པ་དགུ་འགྱུར་གྱིས་གསལ་དུ་འགྲོ་བས་དེའི་ཚེ་དུས་སུ་ཚེ་སྐད་ཀྱང་མ་བརྗེད་པར་དྲན་པར་འགྱུར་རོ། དེའི་ཕྱིར་ན་གསོན་པའི་དུས་སུ་ཀུན་གྱི་རྣ་བར་བསྒྲག་པར་བྱའོ། ནད་པ་ཀུན་གྱི་སྔས་སུ་བསླབ་པར་བྱའོ། ཤི་བའི་རོ་ཐམས་ཅད་ཀྱི་རྩར་བསླབ་པར་བྱའོ། རྒྱ་ཆེར་སྤེལ་བར་བྱའོ། འདི་དང་འཕྲད་པ་ནི་སྐལ་བ་ཤིན་ཏུ་བཟང་པོ་ཡིན་ནོ། ཚོགས་བསགས་ཤིང་སྒྲིབ་པ་སོང་བ་རྣམས་མ་གཏོགས་པར་འདི་དང་འཕྲད་པ་དཀའོ། གལ་ཏེ་འཕྲད་ན་ཡང་བློ་ཆུང་བ་དཀའོ། འདི་ཐོས་ནས་ལོག་ལྟ་མ་སྐྱེས་པ་ཁོ་ནས་གྲོལ་བར་འགྱུར་རོ། དེའི་ཕྱིར་འདི་ལ་ཤིན་ཏུ་གཅེས་སྤྲས་སུ་བྱའོ། འདི་ནི་ཆོས་ཐམས་ཅད་ཀྱི་བཅུད་ཡིན་ནོ། བར་དོའི་གདམས་པ་ཐོས་པ་ཙམ་གྱིས་གྲོལ་བ། ཐོས་པ་ཙམ་གྱིས་གྲོལ་བ། བར་དོ་ཐོས་གྲོལ་ཆེན་མོ་ཞེས་བྱ་བ་ཆོས་ཉིད་བར་དོའི་ངོ་སྤྲོད་རྫོགས་སོ། འོ་ད་དེ་གི་ད་ལྟ་ཆོས་ཉིད་བར་དོའི་ངོ་སྤྲོད་དེ། ཨོ། ད་མགྱོགས་དེ་རྫོགས་འགྲོ་ལེ་རེད། ད་དེ་གཉིས་སུ་གཏོང་གི་རྒྱས་པ་བྱས་སོང་། ད་ཁ་ཚང་ཤ་ཤ་བསྡུས་བསྡུས་བྱས་སོང་ནི་རེད། ད་འདི་མགྱོགས་འདི་ན་ལ་སྲིད་པ་བར་དོ་དེ། དེ་ནས་བཅས་ཞུས་ན་འདི་སང་མ་བསྡུས་བསྡུས་བྱས་ནས། དེ་རྣམ་པ་ཚང་མ་གི་སྒྲ་ཡི་སང་པར་རིས་ལོ་སྙིང་རྩ་བ་ཉིད་ནས་མི་དགོས་ནས་འཇང་ཏན་ཏན་ཞིག་ཡོད་དེ་ན་དེ་ནས་ང་རང་ཚོ་སུས་སོ་མོ་ཡོད་རེད། དེ་ནས་ཉི་མ་བཅས་གཉིས་ཚ་དེ་ལ་ད་གཉིས་གསུམ་ཚ་དེ་ལ། ཚང་མ་འཇང་ཏན་ཏན་གྱི་བཅས་བཞུགས་རོགས་གྱིས། ད་དེ་སྔ་གོང་དུ་ཚོ་མང་པོ་དེ་ཤེས་ཡག་ལས་དེ་ཉན་མ་ཐུབ་མ་མང་པོ་ཡོད་ཀྱི་རེད། དེ་ཚོ་མ་ཚད་ག་ལེ་ཅི་ཧང་གོང་ཧང་ཟེར་ཉན་འགྲོ་གི་ཡོད་ཀྱི་རེད། དེ་ཉན་ཟིན་པ་དེ་ཚོ་ཀྱང་། ཨོ་ཡ་ཡོང་ཉན་རེད་ཟེར་ན་དྲན། ཨོ་དེ་འདྲའི་ཟེར་ནས་ཞག་མ་བརྒྱད་གཉིས་ཚད་ནས་ལ་དེ་ནི་དེ་མོ་ཟེར་ནས་ཞོག་པར་རིས་གློག་བརྙན་དགའ་རྟགས་སྡུག་རྟགས་གང་ཡང་མི་དགོས་ནས་འཇང་ཏན་ཏན་ཟེར་དེ་ཞོག་འདི་རུ་གྱིས་པར་རིས་བརྒྱད་དགོས་གཉིས་དགོས་གསུམ་དགོས་དེ་མ་མང་པོ་དགོས། དེ་ནི་ད་ལྟ་ང་ཚོ་ཚོགས་པ་མགོ་མྱོང་ཚོགས་མི་མང་པོ་དེ་སེམས་ཤུན་ཁ་ཤས་ཀྱི་རྐུ་མ་ཡོང་ཟེར་ཨང་ཞེས་ཁ་ཤས་ཀྱི་ཤོག་ཨོ་ད་དེ་ནི་མང་པོ་རིང་ནས་ཞུ་ཡོད་རེད་ཡ། དེ་དེ་ཚོ་ལ་ཟེར་ཟེར་གྱིས་ནས་འཇང་ཏན་ཏན་ཟེར་ད་ཞོག་འདི་རུ་གྱིས་ཉི་མ་ཁ་ཤས་ལ།